ཡུ་རོབ་བོད་ཀྱི་གནས་འཕྲིན་གྱི་གསར་འགྱུར་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་གསར་འགྱུར་ནང་ཡུ་རོབ་དཔལ་ས་སྐྱ་པའི་འཇིག་རྟེན་ཞི་བདེ་སྨོན་ལམ་ཆེན་མོ་ཐེངས་ལྔ་པ་དེ་བཞིན་ཧྥ་རན་སིའི་རྒྱལ་ས་པེ་རིས་གྲོང་སྡེ་12པར་རྟེན་གཞི་བྱས་པའི་བོད་ཝང་སེ་ནང་པའི་ལྷ་ཁང་དུ་སྐོང་ཚོགས་གནང་བཞིན་པ་རེད་འདུག། སྨོན་ལམ་ཚོགས་མགོན་དུ་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་43པ་གོང་མ་འཇམ་དབྱངས་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་བླ་ཆེན་ཁག་ཅིག་དབུ་བཞུགས་ཐོག་ཕྱོགས་མཐའ་འདྲ་མིན་ནས་ཕེབས་པའི་དགེ་འདུན་པ་དང་ས་གནས་བོད་རིགས་མི་མང་བཅས་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཐོག་བཟང་སྤྱོད་སྨོན་ལམ་གཙོ་བོ་བྱས་པའི་སྨོན་ལམ་ཁག་གསུང་འདོན་གནང་བཞིན་པ་རེད་འདུག། སྐབས་དེ་དང་བསྟུན་དེ་རིང་ཕྱི་ཚེས་27ཉིན་ཚོགས་ཐོག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུའི་གོ་སྟོན་འཁྲུངས་སྐར་སྲུང་བརྩི་དང་སྦྲགས་གོང་མ་འཇམ་དབྱངས་བཛྲ་རིན་པོ་ཆེ་མཆོག་དང་སྡོམ་སེང་ཨ་སང་ག་རིན་པོ་ཆེ་རྣམ་གཉིས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཎྜལ་རྟེན་གསུམ་འདེགས་འབུལ་གྱིས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཐུགས་སྨོན་སྐྱབས་འཇུག་རྒྱ་ཆེ་གནང་སོང་། ཡུ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེ་སྨོན་ལམ་ཆེན་པོའི་བྱུང་རིམ་དང་དགོས་པ་དམིགས་ཡུལ་སོགས་ཀྱི་སྐོར་དབུས་ས་སྐྱ་སྨོན་ལམ་གོ་སྒྲིག་ཚོགས་པའི་ཚོགས་གཞོན་མཁན་པོ་ཨ་ཕྲན་མཆོག་གིས་འདི་ལྟར་གསུངས་བྱུང་། ཡུ་རོབ་སྨོན་ལམ། དཔལ་ས་སྐྱའི་ཡུ་རོབ་སྨོན་ལམ་དེ་ད་རེས་འདི་ནང་ལས་ཐེངས་ལྔ་པ་གྲངས་ཀ་ལྔ་པ་འདྲ་ཅིག་རེད། དེ་ནི་ང་དེ་ལས་ཡང་ཅིག་ངོ་སོ་སྤྱིར་བཏང་ཡུ་རོབ་ད་ལྟ་འཛམ་བུ་གླིང་ལས་ས་སྐྱ་གི་སྨོན་ལམ་ས་ཆ་ག་ས་ག་ལ་འཚོགས་ཡོད་རེད། དེ་ཡིན་དུས་ནི་དབུས་དང་ས་གནས་ཀྱི་སྨོན་ལམ་ཟེར་ཡ་ཅིག་ཡོད་རེད། ང་དབུས་རྒྱ་གར་གྱི་ནི་སྨོན་ལམ་ཚོགས་པའི་ཚོགས་གཞོན་དེ་འདྲ་ཅིག་ཡིན། ལས་བྱེད་ཅིག་དེ་ནི་དེ་ཡིན་དུས་ང་ཚོ་ས་གནས་ལ་ད་དབུས་དེ་རོགས་པ་བྱས་ནས་ལོ་རྟག་པ་ཨ་ནི་རྒྱུན་ལས་དེ་འདྲ་འགྲོ་གི་ཡོད་རེད། འོ་བྱས་ཙང་དེ་ཡིན་ང་ད་ལྟ་འདི་ཡུ་རོབ་ལ་ཐེངས་གསུམ་འདྲ་ཅིག་སྨོན་ལམ་གྱི་མགོ་ལ་བཏགས་ནས་སླེབས་ཡིན། ད་རེས་ཐེངས་གསུམ་པ་དེ་ཡིན། ཨ་ནི་སྤྱིར་བཏང་ཡུ་རོབ་ལ་ད་སྨོན་ལམ་ཚོགས་ཡ་དེ་ད་དེ་2019ལོ་ཐེངས་དང་པོ་དེ་ད་ལྟ་དེ་སྦེལ་ཇམ་ལ་ཚོགས་རེད། ཨ་ནི་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ལོ་གཉིས་ཙམ་ཅིག་ལ་ད་ང་ཚོ་ཚོགས་ཐུབ་ཡོད་མ་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་ཕ་རན་སི་ལ་ཐེངས་གཅིག་སུད་སི་ལ་ཐེངས་གཅིག་ན་ནིང་སྦེལ་ཇམ་ལ་བྱས། ད་ལོ་འདི་བྱས་ཏེ་ཨ་ནི་ང་ཚོ་ཐེངས་ལྔ་ད་དེ་འདྲའི་ཡུ་རོབ་ཀྱི་ལ་ཚོགས་ཐུབ་ཡོད་རེད། དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཐུགས་བཞེད། དེ་ནི་ཡུ་རོབ་ཀྱི་ས་ཆ་ཡོངས་རྫོགས་རྒྱལ་ཁབ་ཡོངས་རྫོགས་ལ་ཨ་ནི་སྨོན་ལམ་དེ་གཅིག་འཚོགས་ཐུབ་ན། ཨ་ནི་དེ་འདྲས་དེ་ཙམ་དུ་མ་ཟད་པར་འཛམ་བུ་གླིང་ས་ཆ་ག་ས་ག་ལ་སྨོན་ལམ་གཅིག་འཚོགས་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་འདུག་གསུངས། དེ་འདྲས་བཀའ་གནང་རེད། འོ་རྒྱུ་རྐྱེན་དེ་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་ལ་ད་སྨོན་ལམ་འཚོགས་དང་འཚོགས་བཞིན་པ་རེད། དེ་ག་ནང་བཞིན་ཁེ་ན་ཌ་འཚོགས་ཚར་རེད། ད་ལྟ་ཐའེ་ཝན་ལ་འཚོགས་ཀྱི་ཡོད་རེད། ཨ་ནི་ད་རྡོ་རྗེ་གདན་ལ་ད་ང་ཚོ་ཆོས་བརྒྱུད་བཞི་གི་འཚོགས་ཀྱི་ཡོད་རེད། ས་སྐྱ་པའི་སྨོན་ལམ་ཕལ་ཆེར་ལུམ་བི་ནས་གཙོས་པའི་གི་རྡོ་རྗེ་གདན་ལ་ཨ་མ་འདྲ་དེ་ཐེངས་34འདྲ་ཅིག་ད་ད་ལོ་ཐེངས་34དེ་ཆགས་ཡོད། དེ་འདྲ་འཚོགས་བཞིན་པ་རེད། ལགས་སོ། ཨ་ནི་མཁན་རིན་པོ་ཆེ་འདི་ད་རིང་གི་ཐེངས་ལྔ་པ་གི་སྨོན་ལམ་ཚོགས་ཆེན་འདི་སྒང་ལ་ཚོགས་མགོན་དུ་བླ་ཆེན་ཁག་སུ་སུ་འདྲ་བོ་ཅིག་མཉམ་ཞུགས་བྱས་ཡོད་རེད། དེ་ནས་རྒྱལ་ཁབ་ག་ཚོད་ཙམ་ཅིག་ནས་འདི་ལ་ཡང་སྨོན་ལམ་ལ་ཡང་ཅིག་མི་གྲངས་ག་ཚོད་ཙམ་འདྲ་བོ་ཅིག་ཕེབས་ཡོད་པ་ཚོད་དཔག་གནང་གི་ཡོད་ན། ལགས་སོ་ལགས། དེ་ནས་སྤྱིར་བཏང་འདི་ང་ཚོ་བླ་ཆེན་གྱི་ནང་ནས་སྤྱིར་བཏང་ང་ཚོ་ད་གོང་མ་ཁྲི་ཆེན་རིན་པོ་ཆེ་ཨ་ནི་ད་དགུང་ལོ་རྐྱེན་པས་ཀྱི་རེད། ཨ་ནི་མཛད་འཕྲིན་རེད། ད་ལོ་ཕེབས་ཡོད་མ་རེད། ཨ་ནི་ཁྲི་འཛིན་42ཁོང་ཡང་ཕེབས་ཡོད་མ་རེད། ད་ད་ལྟ་ཁྲི་འཛིན་ལས་ཐོག་ཁྲི་འཛིན་43པ་གཙོ་བོ་ཆེ་ཤོས་གནང་ཡོད། དེ་ནས་ང་ཚོ་ས་སྐྱ་ལ་ཡང་མ་དགོན་ཁག་བཞི་འདྲ་ཟེར་བརྩི་གི་རེད། དེ་ནང་ནས་ནི་ངོར་གྱི་མཁན་པོ་ཁྲི་པ་ཐར་རྩེ་མཁན་རིན་པོ་ཆེ་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཕོ་བྲང་གཉིས་ཀྱི་ནང་ནས་ཨ་སང་ག་རིན་པོ་ཆེ། ཕུན་ཚོགས་ཕོ་བྲང་གི་ཨ་ནི་ཁོང་སྲས་ཀྱི་རེད། ཨ་སང་ག་ཁོང་ཕེབས་ཡོད། ཨ་ནི་ཚར་པ་གི་མཁན་པོ་གཅིག་ཕེབས་ཡོད་རེད། ཚར་པ་སྐྱབས་རྗེ་ཁྲི་པ། འོ་ཁོང་ཕེབས། ཨ་ནི་ང་ཚོ་ད་ལྟ་བླ་ཆེན་ཁྲི་འཛིན་གཙོས་པའི་བླ་ཆེན་བཞི་ཕེབས་ནས་དེ་འདྲ་བྱས་ཡོད། དེ་ནས་སྤྱིར་བཏང་འཛམ་བུ་གླིང་ད་སུད་སི་ཧྥ་རན་སི་འདུག་ད་ཡིན་བ་རེད། ཨ་ནི་སྦེལ་ཇམ། དེ་ནས་སི་པན། ད་ཕལ་ཆེར་ཡུ་རོབ་ཀྱི་ཕྱོགས་ལ་གཙོ་བོ་ས་སྐྱ་པའི་གི་སློབ་མ་དེ་ག་ནང་བཞིན་ཆོས་བརྒྱུད་འཛིན་མཁན་མང་ཆེ་ས་དེ་ད་རེས་འདི་ན་ལ་འཛོམས་ཡོད་རེད། མང་ཆེ་ས་དེ། ལགས་སོ། དེ་ནས་ད་ཉི་མ་བཞི་གི་རིང་ལ་ཡ་ད་སྨོན་ལམ་ཆེན་མོ་འདི་ཚོགས་ཀྱི་འདུག་ཉི་མ་བཞི་འདི་གི་རིང་ལ་ཡ་མཛད་རིམ་གཙོ་བོ་གཙོ་བོ་འདྲ་བོ་ཅིག་ཆོ་ག་དང་སྨོན་ལམ་ག་རེ་ག་རེ་འདྲ་བོ་ཅིག་གསུང་དགོས། ལགས་སོ་ལགས། དེ་ནི་ང་ཚོ་སྨོན་ལམ་དེ་སྤྱིར་བཏང་སྨོན་ལམ་ཚོགས་ཤག་ཤག་དེ་ཉི་མ་གསུམ་རེད་ལ། ཨ་ནི་ཉིན་གྲངས་གསུམ་དེ་གི་ནང་ལ་ད་སྤྱིར་བཏང་ཞོགས་ཀས་དང་པོ་དེ་ལ་ད་ཅི་བླ་བརྒྱུད་གསོལ་འདེབས་འདྲ་འདོན་ཡ་རེད། དེ་ནང་ནས་གཙོ་བོ་དེ་གནས་བརྟན་ཕྱག་མཆོད་ཚར་གཅིག་འདོན་དགོས་རེད། བསྟན་པ་རྒྱས་མཆོག་དེ་ཨ་ནི་བསྟན་པ་སྤྱི་ལ་ད་ཅིག་རྒྱས་པ་དེ་འདྲ་གི་བྱས་འདུག་དེ་ནས་གཉིས་པ་དེ་ལ་ད་མང་ཆེ་ས་དེ་སྔ་དྲོ་དེ་ལ་བཟང་སྤྱོད་གཙོ་བོ་གསོག་དགོས་རེད། ད་ང་ཚོ་བཟང་སྤྱོད་གཙོ་བོ་གསོག་དགོས་རེད། དེ་ཚོ་སྤྱིར་བཏང་རང་ད་ལྟ་འཛམ་བུ་གླིང་གི་ད་ལྟ་དམག་འཁྲུག་མུ་གེ་གི་དེ་འདྲ་གི་དུས་ཚོད་སྡུག་པོ་ཞེ་དྲག་ཅིག་ད་ཅིག་ཅིག་ཤོད་དོ། ད་ལོ་ན་ནིང་ཚེ་འདས་དེ་འདྲ་གི་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་ད་ཅིག་ང་ཚོ་དགེ་འདུན་མང་ཚོགས་འདུས་པ་ཆ་ལ་འཛོམས་ནས་ ཨ་ནི་ཅིག་བཟང་པོ་སྤྱོད་པའི་གི་དེ་འདྲའི་གི་སྨོན་ལམ་འདྲ་པོ་ཡང་ནས་ཡང་ནས་རྒྱོབ། མུ་མཐུད་ནས་རྒྱོབ། མི་མང་པོ་འཛོམས་ནས་རྒྱོབ་པ་ཡིན་ན་ཨ་ནི་ཏན་ཏན་འཛམ་བུ་གླིང་དེ་ཚོ་ལ་ཕན་ཐོགས་ཀྱི་རེད། གོང་མ་ཁྲི་ཆེན་རིན་པོ་ཆེ་གི་ཐུགས་བཞེད་བྱས་འདུག་ནི། ཨ་ནི་དེ་བྱས་ལ་གཙོ་ཆེ་ཤོས་དེ་ཨ་ནི་བཟང་སྤྱོད་རང་གཙོ་བོ་རེད། ད་བཟང་སྤྱོད་སྤྱིར་བཏང་སྨོན་ལམ་གྱི་ཡིག་ཆ་དང་དེ་འདྲའི་མང་པོ་ཡོད་རེད། ཡིན་ན་ཡང་ད་ཅིག་ཡོངས་གྲགས་ཀྱི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར། ད་བོད་ལ་ཡོངས་གྲགས་ཀྱི་ཁོ་སྨོན་ལམ་གཅིག་གི་ནང་ནས་ད་སྨོན་ལམ་རྩ་ཆེ་ཤོས་ཀྱི་མདོ་གཅིག་བརྩི་གི་ཡོད་རེད་བ། མདོ་གི་གསུང་གི་འོ་བྱས་ཙང་དེ་ཡིན་ནི་ཨ་ནི་གཙོ་ཆེ་ཤོས་དེ་ད་བཟང་སྤྱོད་གསོག་ཡ་དེ་རེད། ད་ང་ཚོ་མང་ཚོགས་ལ་དེ་ནི་ཡང་ཆོས་འབྲེལ་དམིགས་བསལ་རེ་གཅིག་ཡོད་དགོས་དུས་དེ་འདི་དེ་ལས་སང་ཉིན་དེ་ནི་ད་ལྟ་དེ་ཚེ་དབང་ཡོད་རེད། དེ་ག་ནང་བཞིན་གི་ད་ལོ་ང་ཚོ་དམིགས་བསལ་གི་ད་ཡིད་བཞིན་ནོར་བུ་གི་ཨ་ནི་དགུང་ལོ་90་ལ་ཕེབས་པའི་དེ་འདྲ་ཡིན་དུས་དེ་རིང་ང་ཚོ་དམིགས་བསལ་གི་ཡང་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན། ད་ཅིག་ང་ཚོ་གི་ཐུགས་ཀྱི་བཞེད་དོན་འགྲུབ་ཡག་གི་དེ་འདྲའི་གི་དམིགས་བསལ་ཡང་མང་ཚོགས་ཡོངས་སུ་རྫོགས་པ་ལ་དྲན་སྐུལ་གྱི་ཚུལ་དུ་ལ་ཡང་འདི་ན་ལས་ཀྱི་དུས་རབས་དང་བསྟུན་པའི་སྐད་བསྟོད་ཡག་དང་དེ་ནི་གཙོ་ཆེ་ཤོས་དེ་ད་འདུས་པ་རྒྱ་མཚོ་ཡོངས་ནས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཞབས་བརྟན་སྨོན་ལམ་བྱེད་ཡག་དེ་ཡང་དེ་ང་ཚོ་ཕྱིར་དང་ཞབས་བརྟན་གསུང་ཡག་ད་དེ་གཉིས་མཛད་རིམ་གཙོ་བོ་འདྲ་ཅིག་རེད། ལགས་སོ། མཁན་རིན་པོ་ཆེ། དེ་ནས་མཐའ་སྡོམ་འདི་ལ་ད་མ་འོངས་པ་ལ་ཡང་ཡུ་རོབ་ཀྱི་དཔལ་ས་སྐྱའི་ཞི་བདེའི་སྨོན་ལམ་ཆེན་མོ་འདི་ག་བ་རེ་ཚོགས་འཆར་ཡོད་རེད། རེད། ད་སྤྱིར་བཏང་ང་ཚོ་ད་ལྟ་དེ་སྨོན་ལམ་ཚོགས་སྟངས་འདྲ་གཅིག་དེ་ད་ལྟ་གནས་སྐབས་ཀྱི་རིང་ལ་ཐེངས་ལྔ་དེ་ད་དེ་སུད་སི་དང་ཨ་ནི་སྦེལ་ཇམ། ཧྥ་རན་སི་དེ་སོགས་ལ་ང་ཚོ་ཚོགས་དེ་རེད། ཡིན་ན་མ་འོངས་པ་ལ་ད་སི་པན། འཇར་མ་ནི། ཨ་ནི་ཧོ་ལན། ཨི་ཊ་ལི། ད་དེ་ཚོ་ལ་ས་སྐྱ་པའི་ཆོས་ཚོགས་དེ་འདྲ་ཡང་ཡོད་རེད། ཨ་ནི་ཆོས་བརྒྱུད་ཀྱི་སློབ་མ་ཡང་ཡོད་རེད། ཡིན་ན་ད་ལྟ་ང་ཚོ་གི་འདི་ན་ཅིག་ཚོགས་བསྡད་ཡ་དེ་གཙོ་བོ་ད་བོད་རིགས་མང་ས་འདྲ་པོ་ཅིག་དང་ཨ་ནི་ཅིག་ཕྱོགས་མཐའ་ཁག་ནས་གཞན་དག་ནས་སློབ་མ་དེ་ཚོ་ཕེབས་འོང་ན་ཡང་ཏོག་ཙམ་སྟབས་བདེ་བ་འདྲ་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འདི་གསུམ་ལ་ད་ཐེངས་ལྔ་འདྲ་ཅིག་རེད་འགྲོ་རེད། ཡིན་ན་ཡང་མ་འོངས་པ་ལ་ང་ཚོ་ཡོངས་སུ་རྫོགས་པ་ལ་ཚོགས་ཐུབ་ཡག་གི་དེ་འདྲ་བཟོ་ཡ་རེད་ལ། ཐེངས་འདིར་གསར་འགྱུར་སྙན་སྒྲོན་ཞུས་ཚར། ང་ཡུ་རོབ་བོད་ཀྱི་བརྙན་འཕྲིན་གྱི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།